ཏིག་སྔོན་ནས་ང་ཚོ་ནིའུ་ཡོག་གི་ཚེས་12ནས་ང་ཚོ་གི་རི་ཛུམ་བྱས། ནིའུ་ཡོག་གི་ཚེས་12ནས་ང་ཚོ་གི་སི་ཊར་ཊི་བྱས་པ་ཡིན། ཨ་ནི་སྤེན་པ་སྒྲོལ་མ་ལགས་དང་ང་གཉིས་གཉིས་ད་དེ་སེག་ཤུ་ཨལ་ཨ་སོལ་ཊི་གི་ཨ་ཝེར་ནེ་སི་སྒང་ལ་སྐད་ཆ་བཤད་པ་ཡིན། ཨ་ནི་ནོ་ལེཇ་མང་པོ་ཞིག་ལེན་ཡས་འདུག་ཁྱེད་རང་ཚོ་གིས་ད་ག་ལབ་དགོས་རེད། གོ་བརྡ་འཕྲོད་ཡ་གི་དོན་དག་ལ་རོ། ཨ་ནི་ད་སྤེན་པ་སྒྲོལ་མ་ལགས་ཨེ་ཌིང་ཆགས་ཀྱི་འདུག་འདི་ཤེས་པ་ར་ལ་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། ཨོ་ཡ། ཤེས་ཡ། So sorry. ད་ཅི་འདི་དཀྱིལ་མ་ལ་ཀོལ་སླེབས་སོང་ཨ། འདི་གི་ཕྱི་ནས་ཨིན་ཊར་རབ་ཆགས་སོང་། No worries, no worries. Happens. ཚང་མ་བཀྲ་ཤིས་བདེ་ལེགས་ཡང་བསྐྱར། ཨོ་ཁེ། ད་དེང་གི་ང་གཉིས་དང་པོ་ཉིད་ལ་ཌི་ཕེན་སི་མེ་ཁེ་ནི་ཛམ་ལབ་ཡ་ཅིག་ཡོད་ར། འོ་དེ་གི་སྐོར་ལ་བཤད་བྱེད་རེད། ཨ་ནི་འོ་དེ་མ་བཤད་སྔོན་ལ་དང་པོ་ཉིད་ལ་ཀླད་པ་གི་ཀླད་རྩ་ག་འདྲས་སེ་ལས་ཀ་བྱེད་ཀྱི་ཡོད་མེད་འགྲོ། འོ་དེ་གི་སྐད་ཆ་བཤད་དགོས་བྱུང་། དེ་བཤད་ན་ཀོན་ཊེག་སི་ཞིབ་པ་བཤད་ན་ནི་དེ་ལས་སླ་ཡོད་རེད་བསམ་གྱི་འདུག་ར། འོ་དེ་བྱས། ཨ་ནི་དེང་གི་ང་གཉིས་ད་ཀླད་པ་སྐོར་བཤད་དུས་དེ་བཤད་ཡིན་པ། Prefrontal cortex, limbic system and brain stem, you know. འདི་དེ་ཀླད་པ་གསར་ཤོས་དེ་བྱས། ཨ་ནི་དཀྱིལ་མ་དེ་བྱས། ཨ་ནི་རྙིང་ཤོས་དེ་བྱས། ཀླད་པ་ག་ཚོད་རྙིང་ང་དེ་སེམས་ཅན་སྲོག་ཆགས་ཚང་མ་ལ་ཡོད་པ་བྱས། Especially ཉ་ལ་སོགས་པ་ལ་དེ་ཚོ་ཞེ་དྲག་མེད་པ་བྱས་ར། བད་ཁོ་འདི་མང་ང་ཞིག་འདི་ཡོད་རེད། ཨ་ནི་ཙི་ཙི་ལ་སོགས་པ་དེ་ཚོ་ཙི་ཙི་དེ་ཚོ་དེ་ང་ཚོའི་གི་མི་དང་ཀླད་པ་འདྲ་བོ་འདུག་ཨ། འོ་ཕྱི་ནས་ལེབ་རི་སར་ཆི་བྱེད་དུས་ཙི་ཙི་གི་ཀླད་པ་དེ་ལ་རི་སར་ཆི་བལྟས་ནས་ནི་མི་ལ་ག་འདྲས་བྱུང་གི་ཡོད་དེ་སྐད་ཆ་བཤད་ཀྱི་འདུག་ཨ། འོ་དེ་བཤད་ཡོད་ཆ། ད་དེའི་སྐོར་བྱས། ཨ་ནི་འདི་ང་ཚོ་ལ་འབྲེལ་བ་ག་རེ་ཡོད་ལབ་ན། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ཡིན་པ་ཆ་བཞག་ན་ང་ད་ཀོ་ད་སྐད་ཆ་འདི་བཤད་དགོས་ར། བོད་པ་སྤྱི་ཚོགས་ནང་ལོགས་ལ་ང་ཚོ་sexual and gender based violence འདྲ་སྐོར་བཤད་དུས་དང་པོ་ཉིད་ལ་བཤད་དུས་ཁོ་ར་ནི་ཨ་ནི་སོ་སོའི་གི་ཕི་ལིང་དང་ཨི་མོ་ཤན་དེ་ཚོ་དེ་འདྲ་པོ་ཚོ་ལ་རི་པི་རེ་སི་བྱེད་བསྡད་ཡོད་ན། ཨ་ནི་འོ་དེ་ཡར་ལངས་འགྲོ་ཡས་ཅིག་ཡོད་ར། ཨ་ནི་རི་ཛན་རྒྱུ་མཚན་ལྡན་པ་མེད་པ་ཆགས་པ་བྱས། ཨ་ནི་ཤར་རྒྱག་ཁོ་ར་རི་ཨེག་ཊི་བྱེད་ཡས་ཅིག་ཡོད་ར། འོ་དེ་ཕའི་ཊི་འཛིང་ཡས་ལ་སོགས་པ་དང་ཨ་ནི་ཁ་རྐྱང་འདི་དེ་ཕར་ཚུར་རྩུབ་པོ་འདི་བྱུང་ཡས་ལ་སོགས་པ་བྱས། ཨ་ནི་ཕ་ལའི་ཊི་འདི་སྐད་ཆ་ཁོ་ར་ཞི་ཉུང་ཁོ་ར་མ་ཐུག་མི་འདུག་ལབ་ཡས་ཅིག་ཡོད་ར། བྲོས་འགྲོ་ཡས་ཅིག་ཡོད་ར། གཡོལ་ཡས་ཅིག་ཨོ་གཡོལ་ཡས་འདི་བྱས། ཨ་ནི་ཕ་རི་ཛི། ཕ་རི་ཛི་ལབ་ན་ནི་པེ་ར་ལའི་ཛི་ཆགས་ཀྱི་རེད། ཨོ་ཝར་ཝེལམ་ཆགས་ནས་གཟུགས་པོ་གང་ཚ་ཨོ་ཝར་ཝེལམ་ལ་ང་བྲོས་འགྲོ་ཐུབ་མི་འདུག་འཛིང་ཡས་ཐུབ་མི་འདུག་ལབ་ནས་ནི་སའི་ལེན་ཊི་ཁ་བད་ཁོ་ར་གུབ་ནས་འདི་ཨེ་ནར་ཇི་སོ་སོ་གི་དབང་ཡོད་ར། ད་ཨེ་ནར་ཇི་འདི་བད་ཁོ་ར་འཁུམས་བསྡད་ཅིག་ཡོད་ར། རླུང་འདི་འོ་འདི་ཡོང་བ་ཆ་ཤས། ད་ང་ཚོ་ད་སྤྱི་ཚོགས་ནང་ལ་ང་ཚོ་འདི་འདྲའི་སྐད་ཆ་འདྲ་བོ་གལ་ཆེན་པོ་རེད། ཨ་ནི་ཡིན་ནའི་སྐད་ཆ་འདི་དེ་འདྲ་པོ་འདུག་ལ་ཞེ་པོ་མ་བཤད་དུས་འདི་འདྲ་བྱས་ནས་གཙང་མ་གཙང་མ་བྱས་ནས་ཊེ་རན་སི་པེ་རེན་ཊི་བྱས་ནས་མ་བཤད་དུས་ཨ་ནི་བྱུང་དུས་ཨ་ནི་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་ར། རེ་སི་པོན་སི་མཐོང་གི་རེད། ད་ང་ཚོས་གསུམ་ཏག་ཏག་མཐོང་གི་ཡོད་རེད། འོ་དེ་བྱེད་པ་ཆ་བཞག་ན་ནི་ང་ཚོའི་གི་མི་དེ་ལ་ཨེ་ཊེག་བྱེད་ཀྱི་མ་རེད། རང་ནོར་འཁྲུལ་རེད་ལབ་ཀྱི་མ་རེད། འདི་it's a system, it's a universal brain system for everyone. སྤྱི་ཚོགས་ཚང་མ་མི་དེ་ཡིན་པ་ཆ་བཞག་ན་འོ་དེ་ཡོད་རེད། སྲོག་ཆགས་གཞན་པ་དེ་ཚོ་ལ་ནི་ཡོད་རེད། ད་ལིམ་བིག་སིས་ཊེམ་ཡོད། ཁོང་ཚོ་ལ་ཕ་རོན་ཊལ་ཀོར་ཊེག་སི་ཡོད་དཔེ་ཉུང་བ་ཡོད་རེད། ཡིན་ནའི་ཏག་ཏག་ཡོད་རེད། དེ་འདྲ་ཡོད་དུས་ནི་ཨ་ནི་མཐོང་དུས་ཏིས་ཅིག་ང་ཚོ་ཕར་ཚུར་ཨེ་ཊེག་བྱེད་ཉུང་བ་བྱས་ཅིག་ཡོད་ར། པར་སོ་ནེ་ལི་ཊི་ལ་ཨེ་ཊེག་མེད་པ་བྱས། ཨ་ལས་ནི་ང་ཕར་ཕྱོགས་ཀྱི་ཀླད་པ་དེ་ལ་རྒྱག་རེས་རྒྱག་གི་འདུག་ཨ་བསམ་ཡས་ཅིག་ཡོད་ར། ཀླད་རྩ་དེ་ལ་ཨ་ནི་འོ་དེ་གི་ཕར་ཕྱོགས་དེ་ཞེད་ནས་ཨ་ནི་དེ་འདྲ་བྱེད་ཀྱི་འདུག་ལབ་ནས་ངོས་ལེན་བྱེད་པ་ཆ་བཞག་ན་ཨ་ནི་ཏིས་ཅིག་ཁ་ལོར་འཇམ་མེད་འདུག་བསམ་གི་འདུག་སོ་སོ་གཟུགས་པོ་ནང་ལོགས་ལ་འོ་དེ་བྱེད། ད་འོ་དེ་བརྒྱུད་ནས་ནི་ང་ཚོའི་གི་ད་ཌི་ཕེན་སི་མེ་ཁེ་ནི་ཛམ་ལབ་ཡ་དེ་སྐོར་བཤད་ཡོད་ར། ད་ཌི་ཕེན་སི་མེ་ཁེ་ནི་ཛམ་ལབ་དུས་ད་ང་ཚོ་སའི་ཁོ་ལོ་ཇི་སེམས་ཁམས་རིག་པ་གི་བརྒྱུད་ནས་ལྟ་བ་ཆ་བཞག་ན་འདི་ག་རེ་ལབ་ཀྱི་ཡོད་ལབ་ན། ད་སོ་སོ་གི་ངེད་ཀྱི་ཌེ་ཕི་ནི་ཤན་བཙོང་ར། འོ་དེ་ག་ལབ་ན། It's an unconscious resource used by the ego to decrease internal stress ultimately. འདི་ང་ཚོའི་གི་བདག་ལབ་ཡ་ཅིག་ཡོད་ར། ང་བདག་འཛིན་བདག་ལབ་དེ། ཨ་ནི་ད་སངས་རྒྱས་པ་ཆ་བཞག་ན་བདག་དེ་འདྲའི་ང་རང་བདག་འཛིན་མེད་པ་ཆ་བཞག་ན་ནི་གནོད་ཡས་ཉུང་བ་ཡོད་ར། ད་གནོད་ཡས་དེ་ག་རེ་བྱུང་གི་ཡོད་ལབ་ན་བདག་དེ་སྐྱོབ་པའི་དོན་དག་ལ་བྱུང་གི་ཡོད་ར། དེ་ཨི་གོ་གི་པྲོ་ཊེཀ་བྱས་དོན་དག་ལ། ཨ་ནི་དེ་ཨི་ལུ་མི་ནེ་ཊི་ད་སྒྲོན་མ་ཡིན་པ་ཆ་བཞག་ན་ཁེན་ཌལ་གི་ཨི་ལུ་མི་ནེ་ཊི་མ་བྱེད་དུས་ནི་སོ་སོའི་གི་རི་པི་རེ་སི་དེ་འདྲ་བ་དུ་ལ་ནག་ཁུང་ནང་ལོགས་ལ་ཡོད་རྒྱུ་གི་ཚང་མ་ཅ་ལག་དེ་ཚོ་ཨ་ནི་རང་བཞིན་ནི་མ་ཐོན་འགྲོ་ཡ་ཅིག་ཡོད་ར། ཨ་ནི་འདི་ག་འདྲས་ཐོན་གྱི་འདུག་ལབ་ཅིག་ཡོད་ར། དེ་ཌི་ཕེན་བྱེད་དོན་དག་ལ་སོ་སོ་གི་བདག་དེ་འཛིན་ཡས་དོན་དག་ལ་ཨ་ནི་ག་འདྲས་ཐོན་གྱི་འདུག་ལབ་ཅིག་ཡོད་ར། ཨ་ནི་འོ་དེ་ལ་ད་ང་གི་བརྒྱད་བཤད་ཆོག་པ་ཅིག་ད་རེས་ཌི་ཕེན་སི་མེ་ཁེ་ནི་ཛམ་བརྒྱད་ཅིག་ ད་ངས་དང་པོ་འདི་denial། Denial དེ་ག་རེ་ལབ་ཡོད་ན། ཁས་ལེན་མེད་པ་ར། ཨོ་ཁས་ལེན་མེད་པ། ཁས་ལེན་མེད་པ་བྱས། ཨ་ནི་refusing to accept real events because they're unpleasant. ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་sexual and gender based violence ཡོད་རེད། དེ་འདྲ་གྲོགས་མོ་ཡིན་པ་ཆ་བཞག་ནའི་རེད། WED ཡིན་པ་ཆ་བཞག་ནའི་ཁོང་ཚོས་ཀྱི་research གི་བཏང་ནས་ཡོད་དུས། བུད་མེད་གསུམ་བུད་མེད་དང་སྤུ་གུ། གལ་སྲིད་རང་བུད་མེད་སྤུ་གུ་གསུམ་མཐོང་ན་གཅིག་three, one in three has, you know, even actually one in almost two has gone through sexual and gender based violence. ཡིན་ནའི་འདི་སྤྱི་ཚོགས་ཀྱི་deny བྱས་ཅོག་ཁས་ལེན་མ་བྱེད་ནི་ཡོད་མ་རེད། ག་རེ་བྱས་ན་ང་ཚོ་ནང་པ་རེད། ང་ཚོ་མི་ཡག་པོ་ཡོད་རེད། ང་ཚོ་སངས་རྒྱས་ཀྱི་ཆོས་བྱེད་མཁན་རེད། འོ་བྱས་ནས་ང་ཚོ་བད་ཁོ་ར་sexual gender based violence ཡོད་མ་རེད། དེ་གད་མོ་ཤོར་ཡ་ར་བསམ་བློ་བཏང་ལ་རེད། དེ་འདྲའི་རྒྱུ་མཚན་བསྟན་གྱི་ཡོད་ར། འོ་དེ་བྱས། དང་པོ་ཉིད་ལ། ཨ་ནི་ད་འདི་ཡང་ནང་མི་ནང་ལོགས་ག་རེ་བྱས་ཡོད་ལབ་ན་ད་ནང་ཞིག་ནང་ལ་ཡོད་ལབ་ན། ཁྱོ་ག་སྐྱེ་དམན་ག་རེ་སུ་ཡིན་པ་ཆ་བཞག་ནའི་རེད། ཆང་རག་བཏུང་ར། ཉི་མ་རྟག་པར་ཆང་རག་བཏུང་alcoholism ཡོད་པ་ཆ་བཞག་ནའི་ཨ་ནི་ད་ཆང་སྤང་རོགས་བྱེད་འདི་ང་ལ་གནོད་འདུག་སྐུ་མཁྱེན་འདི་ལབ་ན། ང་ཆང་རག་གི་སྐད་ཆ་addiction མེད་ལབ་ཨེ་ཆོག་དེ་ད་སྐྱིའུ་དང་དེ་ཆུ་addiction མེད་ལབ་ནས་that's a denial. ཨ་ནི་ཕ་ཇོ་དེ་ད་ང་ཚོ་གཅིག་པ་གཅིག་རྐྱང་ལབ་སོང་ནི་sexual gender based violence ནང་ལ་བྱུང་གི་ཡོད་རེད། རྡུང་གི་ཡོད་རེད། རྡུང་གི་མེད་ལབ་ཨེ་ཆོག་སྤྱི་ཚོགས་ནང་ལ། ཨ་ནི་ང་ད་བྱམས་ཐག་གཅོད་བྱེད་ཀྱི་ཡོད་ལབ་ཨེ་ཆོག་རྡུང་ར། ཁ་ཉན་གི་མི་འདུག་འདི་བཞིན་རྡུང་གི་ཡོད། ཁ་ཉན་ན་ད་ང་རྡུང་གི་མ་རེད་བ་ལབ་ཨེ་ཆོག Yeah, exactly, exactly. ད་orientation ངོ་ར་འདི་ལ་ད་ངོ་ར་ད་ཁ་ཉན་ན་རྡུང་གི་རེད་ལབ། ག་རེ་བྱས་ནས་ཁ་ཉན་དགོས་རེད། མི་ཕ་ཇོ་དེ་ལ་opinion ཡོད་མ་རེད། ཕ་ཇོ་གི་སོ་སོའི་གི་ངས་འདི་ང་རང་གི་བསམ་བློ་ཡིན་ལབ་ཡ་གི་ཐོབ་ཐང་ཡོད་མ་རེད། འདི་ཁ་ཉན་གི་མི་འདུག་ལབ་ཤ་ཤ་ན་འདི་གཅིག་ལས་ཚར་གཅིག་མཐོ་བ་ཡིན། གཞན་པ་འདི་འོག་ལ་རེད་འདུག་འདི་གཉིས་གཅིག་པ་མ་རེད། ད་ཁྱོ་ག་སྐྱེ་དམན་ཤ་ཤ་ན་གཅིག་པ་ར། ཁྱེད་རང་གི་ཁ་ཉན་དགོས་རེད། ཕ་ཇོ་དེ་ཁ་ཉན་དགོས་རེད། ཨ་ནི་བརྩེ་བ་སྤྲད་ནས་ཁ་ཉན་བཅུག་དགོས་ར། བཙན་གནོན་བྱས་ནས་ཁ་ཉན་བཅུག་ན་འོག་ལ་ཤ་འགྲོ་ར་གོ་དོན་འགྲོ། ད་མགོ་འདྲ་མ་འདྲ་ཐོན། ཨ་ནི་དེ་ཐོན་ས་དེ་སྙིང་རྗེ་སོ་སོའི་གི་ཕ་ཇོ་འདི་གི་ད་ངས་དང་པོ་ཉིད་denial བྱས་ར་ཁས་ལེན་མེད་པ་འདི་བྱས་གཅིག་བྱུང་། གཉིས་པ་འདི་displacement ལབ་ར། Displacement ལབ་ན་ད་ག་ལབ་འདི་ང་མང་པོ་བྱུང་གི་རེད་ད། སོ་སོས་ད་ངས་ཁྱོ་ག་སྐྱེ་དམན་སྐད་ཆ་བཤད་པ་བྱས་བྱས་ཤིག་ར། ཡང་མིན་ན་དང་པོ་ངས་ལ་ངས་སྒྲུང་ཡང་ཐོས་པ་བྱས་ཤིག་ད་ང་གྲྭ་ཚང་ན་ཡོད་པ་བྱས་བྱས་ཤིག་གྲྭ་ཚང་ན་ཡོད་པ་བྱས་ཤིག་ན། ཨ་ནི་གྲྭ་པ་རྒན་པ་འདི་གི་བརྙས་བཅོས་བྱེད་ཀྱི་ཡོད་ན། གྲྭ་པ་ཆུང་བ་དེ་ལ་sexual abuse དུ་བྱུང་བ་ཆ་བཞག་ཡོད་ན། ཨ་ནི་རྗེས་མ་ཨ་ནི་ད་འོ་དེ་ལ་དབང་གི་པར་དེ་ལ་དེ་འདྲའི་བྱུང་དུས་ཨ་ནི་ཡར་འཛིང་ཐུབ་མ་ར། དེ་གི་ལ་སོགས་fight ནི་བྱུང་ཐུབ་མ་ཧ་ཅང་སོ་སོ་དབང་དེ་ཆུང་བ་ཡོད་ར། ཨ་ནི་བྲོས་ནི་ཐུབ་ཀྱི་མེད། ཁོ་ཚོ་སོ་སོ་གི་སྙིང་རྗེ་དེ་ལ་བསྡད་ཡོད་ར། ད་ག་ལོ་རེད། གྲྭ་ཤག་གྲྭ་ཤག་ནང་བསྡད་རེད། ཨ་ནི་སོ་སོ་གི་སྙིང་རྗེ་ཁ་ལག་ཟ་ས་ནི་བསྡད་ས་ནི་ཚང་མ་བྱེད་དགོས་ར། ཨ་ནི་འོ་དེ་མེད་དུས་ནི་freeze བྱས་ཆོག་པད་ཁོ་ར་བརྙས་བཅོས་ག་ཚོད་ཤི་བ་ཞིག་ལ་ལེན་ནི། ཨ་ནི་སོ་སོ་གི་དངོས་གནས་ཁོ་ར་གི་ད་རྩ་རླུང་གང་རྩ་རུ་ཚང་མ་མར་འཁུམས་ནས། ཨ་ནི་ཤི་བ་དང་འདྲ་བོ། ནང་ལོགས་ནས་བསད་སོང་བསམ་པའི་ཅོག་སོ་སོ་གི་ནང་ལོགས་ཀྱི་energy, life force བསད་སོང་བསམ་ནས་ནི་freeze ཆགས་ནས་བསྡད་ཅོག་འོ་འདི་འདྲ་འདུག་ཡོད་ར། ཨ་ནི་ཡིན་ཀྱང་འདི་ད་ཆུང་བ་འདི་ཆེ་རུ་ཆེ་རུ་འགྲོ་དུས་ད་ཆེ་རུ་འགྲོ་མེད་པ་ཞིག་ཆུང་བ་ཡིན་པ་ཞིག་ན་འདི་energy ལ་མཚམས་མཚམས་ད་མར་ཐོན་དགོས་ར། ཐོན་ས་སུ་ལབ་ན་ཨ་ནི་ལྟ་ཡ་ཅོག་སུ་ང་ལས་སྐྱོ་བ་འདུག་དབང་ཆུང་བ་འདུག་ཟེར་ན་ཨ་ནི་ཁྱི་ཅིག་མཐོང་བ་ཞིག་ཨ་ནི་ཁྱི་དེ་ལ་བརྙས་བཅོས་བྱེད་ཡ་ཅོག་ག་ཅི་ན་རྒན་པ་གིས་ཆུང་བ་དང་བརྙས་བཅོས་བྱེད་དུས་ཆུང་བ་འདི་གིས་ནི་འགྲོ་ས་མེད་དུས་ནི་འདི་གིས་དོན་དུ་ཆུང་བ་ཅིག་ལྟ་ཡ་ཅོག་ཁྱི་ཡིན་ནའི་རེད། ཞི་མི་ཡིན་ནའི་རེད། སེམས་ཅན་ཡིན་ནའི་རེད། འབུ་ཡིན་ནའི་རེད། ད་ག་སེ་མེད་ནས་བསད་ཡ་ཅོག་ག་ཅི་ན་energy དེ་ཐོན་དགོས་ཡོད་ར། ཐོན་ས་དེ་སོ་སོ་ལ་ས་དེ་ལ་དབང་བཙན་གནོན་བྱེད་ས་དེ་ལ་ཐོན་མ་ཐུབ་དུས་ཨ་འདི་འདྲ་ལ་ཐོན། ཨ་ནི་སྡིག་པ་འདི་འདྲ་བསགས་ཡོད་ར། ད་ང་ཚོ་འདི་འདྲ་བྱས་ན་འཁོར་བ་ནང་ང་ཚོ་འཁོར་བསྡད་ར། འདི་ལ་displacement ལབ་ཡོད་ར། ད་ཐོན་ས་ཅིག Shifted ར། The energy shifted from one person to another. Yes. Yes, and it's called displacement because དེ་འདྲ་ད་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ཡིན་པ་ཆ་བཞག་ན། བརྙས་བཅོས་བྱེད་ས་འདི་བརྙས་བཅོས་བྱེད་མཁན་འདི་འདི་ཡིན་པ་ཆ་བཞག་ན། ནི་ཁོ་མཉམ་དུ་ལ་ནི་ཏག་ཏག་ཁོ་ར་གི་accountability ལབ་ཡོད་ར། ད་རྩོད་ཐུབ་མ་ར། ག་ཅི་ན་ཁོ་ལ་དབང་བེད་ཁོ་ར་ཆེ་ཡོད་དུས་ཨ་ནི་འདི་ཐོན་ས་འདི་ནི་གཞན་པ་ལ་ཐོན་ཡོད་ཅོག་སོ་སོའི་ནང་མི་ནང་ལོགས་ལ། ཨ་ནི་འདི་སེམས་ནང་ལོགས་ལ་ ན་ཚ་ཡོད་རྒྱུ་དེ་ནི་སོ་སོ་ནང་མི་དང་སྤུ་གུ་དང་དེ་འདྲ་ལ་ཐོན་གྱི་འདུག་ཡིན་ཁོང་ཁྲོ་ཟ་ས་དེ་འདི་ལ་ཁོང་ཁྲོ་ཟ་ཁ་ཤས་ན་སོ་སོ་གི་བརྩོན་ལེན་བྱེད་མཁན་འདི་ར་འདི་ཡིན་ནི་འདི་ལ་ཨ་ནི་གྲོངས་མ་ཕ་རྒྱ་ར་རྒྱ་མ་ཐུབ་དུས་ནི་གཞན་པ་ལ་ཐོན་ཡོད་ཅག་དེ་འདྲ་བྱས་ནས་གནོད་པ་ཆགས་འགྲོ་ད་འདི་ཌིས་པི་ལེ་སི་མེན་ཊི་བྱས། ང་ཏོག་ཙམ་ཁྲིད་ཀྱིན་ད། ཨོ་ཡ་ཡ། འདི་ཡན་ད་སྤེན་པ་སྒྲོལ་མ་ལགས་ཀྱིས་ཡན་ད་ཨ་ཅཱརྱ་གི་གོ་དེ་ག་རེ་ཟ་འགྲེལ་བཤད་རྒྱག་དུས་སྒང་ལ་བིའུ་ཝར་སི་ཁྱེད་རང་ཚོ་ལ་ང་འདི་རི་མའིན་ཌི་བྱས་འགྲོ་གི་འདུག་ཨ་ཅཱརྱ་ཁོ་རང་ཡང་ཨ་བིའུ་སི་ཆགས་རྒྱུ་ཅིག་རེད་ད། That means ཁོ་རང་ཨ་བིའུ་སི་ཆགས་ཙང་ཁོ་རང་གི་འདི་ཧ་གོ་རེད་བ། ད་འདི་ཁོ་རང་གི་ཨེ་པི་ལའི་བྱེད་དགོས་རེད། ད་ཌིས་པི་ལེ་སི་མེན་ཊི་ལབ་དེ་འོ་དེ་འདྲས་སླེབས་དགོས་རེད། ཁོ་རང་ལ་ཆགས་ཙང་ཨ་ནི་ཁོ་རང་ལ་སྔོན་མ་རྒན་པ་ཅིག་ཡིན་ན་རེད། སུ་གི་ཡིན་ན་རེད། ཁོ་རང་གི་ཁོར་ཡུག་ལ་ཨེ་འདྲ་ཆགས་ཡིན་ཙང་ཁོས་གི་འདི་ཁྱེར་ནས་ཁོ་རང་སྟོན་ས་མེད་དུས་སྒང་ལ་ཁོ་གི་ཨ་ནི་གཞན་པ་དེ་ཚོ་ལ་སྟོན། ཨ་ནི་ང་ཚོ་འདྲ་བོ་གཞན་པ་དེ་ཚོ་ག་ཚོད་མང་པོ་ཡོད་རེད། ག་བ་ག་བ་ལ་འཕེལ་ཡོད་རེད། དེ་ཚོ་ཡང་འཕེལ་འགྲོ་གོ། དེའི་ཆེད་ནས་ང་ཚོ་གི་awareness on sexual assault ཡིན་ན་རེད། harassment ཡིན་ན་རེད། ཆེ་གི་ཆུང་བ་ལ་རྡུང་ཡག་ཡིན་ན་རེད། ཡིན་གཅིག་མིན་གཅིག་sexually མ་རེད། ག་འདྲས་ཡིན་ན་རེད། དེ་ཚོ་ཚང་མ་ལ་ནི་གོ་རྟོགས་སྤེལ་གི་ཡོད་རེད་ལབ་ནི་ལ། Yes, that's very good connection. Exactly. དེ་འདྲས་རང་རེད། ཨ་ནི་འོ་དེ་ལ་displacement། སྔོན་མ་གི་བརྙས་བཅོས་བྱེད་མཁན་དེ་ལ་ནི་justice འདྲ་བོ་ལབ་ཡོད་ད་རྩོད་མ་ཐུབ། ཨ་ནི་འོ་དེ་གི་ནི་གཞན་པ་དེ་ཚོ་ཐོན་ནས་གལ་སྲིད་སེམས་ཅན་དབང་ཆ་བྱུང་ན་སོ་སོ་རྗེས་མ་ལ་དབང་ཆ་བྱུང་ན་ཨ་ནི་འདི་དེ་ན་ཚ་དེ་སོ་སོ་ཉིད་ནས་སྨན་བཅོས་མ་བྱས་ན་ཨ་ནི་དབང་ཆ་དེ་ནི་ལོག་པ་ལ་བེད་སྤྱོད་བྱེད་བྱས་ཨ་ནི་corruption ཆགས་ཀྱི་འདུག་ཨ། Corruption ཆགས་ཀྱི་རེད། ནི་abuse ཆགས་ཀྱི་རེད། འོ་དེ་འདྲ་བྱས་ནས་དེ་འདྲ་བྱས་ནས་ནི་ན་ཚ་ལ་དེ་འགྱུར་འགྲོ་གི་ཡོད་རེད་ད། ད་ང་ཚོ་མཉམ་ཆོས་ནས་བསམ་བློ་བཏང་ན། ཁ་ལོ་ད་མ་རིག་པ་དེ་གཙང་ཟེར་ན་social justice གཙང་འདི་རེད་ད། མ་རིག་པ་དེ་འདྲ་ཞིག་ནས་ཐོན་འགྲོ་གི་རེད། concept མ་རེད་ད། མ་རིག་པ་དང་ཨ་ནི་you know like ལོག་པ་ལ་སོགས་པ་དང་ཨ་ནི་དེ་འདྲ་ཡོད་ར། འདི་ཚང་མ་ཉོན་མོངས་པ་ལབ་དེ་དེ་concept ཀླད་པ་གཅིག་པོ་མ་རེད་ད། དེ་འདྲ་ཞིག་ནས་ཐོན་འགྲོ་གི་རེད། དེ་connection ང་ཚོ་བྱེད་པ་ཆ་བཞག་ན་ནི་གཞི་ནས་ང་ཚོ་ནི་གཙང་མ་བཟོ་ཡ་ཡོད་ར། དེ་connect མ་བྱས་ན་ཀླད་པ་ནང་བཞག་བཞག་ན་ནི་ཉམས་ལེན་མ་བྱས་པ་བྱས་སོ་སོའི་གི་གཟུགས་པོ་ནང་ལ་འཁྱེར་མ་ཐུབ་ན་ཨ་ནི་འདི་ལ་ནི་སྨན་ཡོད་མ་རེད། སྨན་འདི་བརླག་འགྲོ་གི་རེད། འོ་འདི་བྱས། གསུམ་པ་འདི་projection། Projection ལབ་ན་attributing unacceptable desires to other, you know. འདི་ག་རེ་ལབ་ན་ད་དེང་གི་ཁྱེད་རང་གི་སྒྲུང་ཅིག་བཤད་ས། བུད་མེད་ཅིག་གིས་ཨ་ནི་མོ་རང་གི་revenge དོན་དག་ལ་ནི་སྐད་ཆ་བཤད་དུས། ཨ་ནི་རྗེས་མ་རང་གི་སྐད་ཆ་བཤད་དུས་རང་ལ་ཡ་ལ་བཙུགས་ཡས་ཅོ། ཁ་ཅིག་ན་སོ་སོ་ཡི་བྱེད་རོ། ཨ་ནི་གཞན་པ་ཚང་མ་ཡི་བྱེད་ཀྱི་ཡོད་རེད་བསམ་ཡས་ཅོ་ར། ནང་མི་ནང་ལོགས་ལ་བྱུང་གི་རེད་ད། ངའི་གི་ནི་ཁྱོ་ག་ནང་ལོགས་ལ་ནི་cheating འདྲ་བོ་བྱེད་ཀྱི་ཡོད་ཤ་ཤི་ན། ཨ་ནི་ག་དུས་ཡིན་ནས་suspicion བྱེད་བསྡད་ཅོ། ཕར་ཕྱོགས་དེ་ང་ལ་cheating བྱེད་ཀྱི་མེད་ན་བསམ་ཡས་ཅོ། ཨ་ནི་ག་དུས་ཡིན་ནས་ལབ་ཅོ། རང་བྱེད་ཀྱི་ཡོད་ས་རེད། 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 ཁ་ཅིག་ན་སོ་སོ་ལ་གནོང་ཡོད་ར། འོ་འདི་ལ་ གནོང་། projection ལབ་ན་གནོང་། གནོང་འདི་གི་project ཆགས་ཡོད་རེད། འོ་འདི་བྱས། ཨ་ནི་བཞི་པ་འདི་rationalization ལབ། Rationalization ལབ་ན་justifying behaviors by substituting acceptable reasons for less acceptable real reasons. དེང་གི་ཁྱེད་རང་ཞུས་སོ། ཨ་ནི་ཉན་གྱི་མི་འདུག་ཨ། ཁ་ཉན་གྱི་མེད་ཙང་ངས་ཀྱིས་ནི་ཞུས་རེད་ལབ་ཅོ། འོ་དེ་རྒྱུ་མཚན་deny གཅིག་པུ་མ་རེད་ད། རྒྱུ་མཚན་འདི། You know what I mean? ད་ངེད་ཀྱི་སྒྲུང་བཤད་འོ་ད། ད་འདི་འདྲ་རོ། Example དེ་འདྲ་བཤད་དོ། ད་ང་ཚོའི་གི་example ག་འདྲ་བཤད་འོ་ལབ་ན། དེང་གི་སྒྲུང་འདི་ཡག་པོ་འདུག་ཡ། Sexual gender violence ལ་ཡག་པོ་འདུག་ཁ་ཤས་ན་འདི་ལ་ཡ་ཅོ། ངེད་ཀྱི་ད་སྤྱི་ཚོགས་ནང་ལོགས་ན་སྤྱི་ཚོགས་ཀྱི་འདི་rape ལོས་བཏང་དང་བཏང་། ཁ་ཤས་ན་བུད་མེད་འདི་གི་དུག་ལོག་གོན་སྟངས་ལྟ་དང་། ད་དུག་ལོག་དེ་འདྲའི་གོན་ཙང་ཀ་ཨ་ནི་rape བཏང་ཆོག་གི་རེད་ལབ་ཅོ། གཞན་པ་rape བཏང་ཆོག་གི་ཁོ་ར་ཡོད་མ་རེད། དུག་ལོག་མ་ར་མ་འགྲོ་ནས་rape བཏང་ཆོག་གི་ཡོད་མ་རེད། ད་ཡིན་ནའི་སྤྱི་ཚོགས་ཀྱི་ག་རེ་ལབ་ལབ་ན་བུད་མེད་དེ་ཚོ་modest ཉམ་ཆུང་ཆུང་བྱས་ནས་ཁུ་སིམ་པོ་བྱས་ནས་གཟུགས་པོ་གང་ས་བཀབ་ནས་བསྡད་དགོས་རེད་ལབ་ཅིག་གི་གོམས་གཤིས་ཅིག་ཡོད་ར། ལྟ་བ་ཅིག་ཡོད་ར། ཨ་ནི་ལྟ་བ་འདི་དང་བུད་མེད་དེ་བྱེད་སྟངས་དེ་མ་མཐུན་དུས་ཨ་ནི་rape བཏང་ནས་ཞེ་དྲག་སྡུག་ཅག་མ་རེད་ལབ་བྱས་པ་རེད། མོ་ད་ལྟ་ཁ་རྒྱག་པ། Sorry. མོ་ད་ལྟ་ཁ་རྒྱག་པ་ག་འདྲས་འདུག་མོ་ད་ལྟ་དུག་ལོག་ག་འདྲས་གྱོན་གྱི་འདུག་མོ་ད་ལྟ་མགོ་ལམ་ངན་འདྲ་བོ་འདུག་ཨ། ད་ལྟ་མོ་གི་བྱེད་སྟངས་མཐོང་སེ་མོ་ལ་boyfriend དཔེ་མང་པོ་ཡོད་རེད། མོ་ད་boyfriend རྟག་པར་བརྗེ་པོ་རྒྱག་གི་རེད་ལབ་འདྲ་བོ་འདི་ཚོ་རེད་བ། Example. Exactly. ག་ཚོད་མོ་ག་ཚོད་བརྗེ་པོ་རྒྱག་ནས་མོ་རང་འདོད་པ་རེད། རང་དབང་རེད། ཡིན་ནའི་ཡང་མོ་boyfriend བརྗེ་པོ་རྒྱག་གི་ཡོད་རེད་ལབ་པ་ཙམ་ལ་ཁྱེད་རང་ཚོ་མཆོང་རྐྱང་བྱེད་ཡ་དེ་འདྲའི་མ་རེད་རོ། རེད། Exactly. Exactly. ད་འདི་ང་ཚོའི་བོད་པ་སྤྱི་ཚོགས་ནང་ལ་འདི་མང་ཤོས་ད་སྤྱི་ཚོགས་rationalization ལབ་འདི་ད་དངོས་གནས་ཁོ་རང་དེ་ད་ཁྱེད་རང་སྐད་ཆ་བཤད་དུས་མི་ག་ཚོད་ག་ཚོད་ལས་ཚང་མ་rationalization རེད། You know, like, དེ་འདྲ་ལབ་པ་ནང་བཞིན་རེད། དངོས་གནས་ཁོ་རང་རྒྱུ་མཚན་སྤྲད་བསྡད་ཡོད། སྙིང་ཁོ་རང་ནང་ལོགས་ལ་མེད། སྙིང་རྗེ་བྱེད་མ་ཐུབ། དེ་མངོན་སུམ་གྱི་བདེན་པ་དེ་ལ་ནི་ངོས་ལེན་བྱེད་མ་ཐུབ་བྱས་ཚང་མ་རྒྱུ་མཚན་སྤྲད་བསྡད་ཡོད། འདི་མོ་རང་འདི་འདྲས་བྱས་རེད། ཨ་ནི་འདི་འདྲས་འདི་འདྲས་བྱས་རེད། འདི་འདྲས་འདི་འདྲས་བྱས་སྒྲུང་བཤད། rationalization ལ་ཟེར་སྒྲུང་བཤད་རྒྱུ་མཚན་འོ་དེ་བྱས། ཨ་ནི་ལྔ་པ་དེ་reaction formation། ཨ་ནི་ད་འདི་སྙིང་རྗེ་victim ལ་བྱུང་དགོས། Victim ལ་ནི་ཁ་ལོར་ད་བརྙས་བཅོས་བྱས་རེད། བཙན་གནོན་བྱུང་རེད་ར། ཨ་ནི་ཨ་ནི་ཁ་ལོར་ད་བཙན་གནོན་བྱུང་དུས་ཨ་ནི་དངོས་གནས་བྱས་པ་ཆ་བཞག་ན་བཙན་གནོན་བྱས་པ་དེ་ལ་ནི་མངོན་སུམ་གྱི་ནང་ལོགས་ནས་སོ་སོ་བསམ་བློ་ཡག་པོ་བཏང་བ་ཆ་བཞག་ན། ད་དེ་མེད་ཁ་བཙུམ་དེ་མེད་ལབ་ཡ་བརྗོད་ར། ང་དངོས་གནས་ཁོ་ར་ག་ཕྱིན་ནི་ཕར་ཕྱོགས་ང་ལ་བརྙས་བཅོས་བྱས་རེད་ནི་ང་ཁ་བཙུམ་ནས་ག་ཕྱིན་བསྡད་དགོས་རེད་ལབ་དགོས་ར། མ་ཐོན་དགོས་ར། འདི་མེད་པ་བྱས་reaction formation ཕར་ཕྱོགས་ཀྱི་ལ་ར་དུག་ལོག་གང་ཟག་གོན་པ་ཆ་བཞག་ན། དུག་ལོག་སྐྲ་པོ་ནི་མ་གོན་ན་rape བཏང་གི་མ་རེད་ལབ་པ་ཆ་བཞག་ན་reaction ག་ལབ་ན་དུག་ལོག་གང་ཟག་གོན་ཡ་ཅོག་སྙིང་རྗེ། ཕར་ཕྱོགས་ཀྱི་ལབ་རྒྱུ་གི་react ཕར་ཕྱོགས་དེ་ལ་ག་རེ་ལབ་པ་དང་reaction ཨ་ནི། བུད་མེད་བོད་པ་བུད་མེད་དེ་ཚོ་ནི་སྙིང་རྗེ་མོ་ཁ་སུན་པོ་སྐད་འདི་འདྲས་ཉན་ངེས་ཡོད་རེད་ལབ་པ་ཆ་བཞག་ན་ནི་འདི་འདྲས་ཆགས་ཡ་ཅོག་ཁུ་སིམ་པོ་བྱས་བརྙས་བཅོས་ག་ཚོད་བྱས་ནས་གདོང་ལ་འདི་འདྲས་འདི་འདྲས་འཁྱེར་འགྲོ་ཡ་མེད། འོ་དེ་ལྟ། ཨ་ནི་unacceptable འདི་ལ་normalize བྱས་འགྲོ་རེད་བ། འོ་དེ་བྱས་འོ། ཨ་ནི་དེ་ནས་ནི་regression, returning to coping strategies for less mature stage of development, right? འདི་དེ་ནི་འདི་བྲོས་འགྲོ་བའི་འགྲོ་རེད། ད་ང་ཚོ་གི་ཆུང་དུས་སྐབས་ནས་བརྙས་བཅོས་བྱེད་དུས་ཨ་ནི་ག་རེ་བྱུང་བ་དེ་གི་སྤྱོད་པ་བྱུང་མ་རེད། ད་ཆུང་དུས་སྐབས་ནས་སོ་སོ་རྡུང་བརྙས་བཅོས་བྱེད་ཆོག་ཤེས་ན་བྲོས་འགྲོ་གཉིད་ཁུག་འགྲོ་དེ་འདྲ་བྱེད་ཀྱི་ཡོད་ན་ཆེན་པོ་ཆགས་དུས་ནི་དེ་འདྲ་བྱུང་དུས་ནི་ཡོད། ཉི་མ་ཉིན་གང་འགྲོ་བྱས་ནས་སོ་སོ་གི་ཁ་ལོ་regression རེད། ད་regression ལབ་ན་childhood ལ་འགྲོ་བའི་སྐད་ཆ་རེད། Regress ལབ་ར་རྗེས་སྔོན་མ་འགྲོ་ས་དེ་ལ་འགྲོ་རེད་ལབ་ནས། ཨ་ནི་འོ་དེ་ད་དེ་ཚོ་ཚང་མ་strategy དེ་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། ད་དེ་ཚོ་ཚང་མ་ག་རེ་ལབ་ན་coping mechanism སོ་སོའི་གི་ego དེ་ལ་ནི་ཕོག་ནས་ཨ་ནི་ག་འདྲས་ང་ཚོ་survive བྱེད་པའི་དོན་དུ་ཕྱི་ལོགས་ལ་ག་འདྲས་འགྲོ་དགོས་རེད་ལབ་ཅོག་གལ་སྲིད་coping mechanism མེད་པ་ཤེས་ན་ང་ཚོ་ཤི་འགྲོ་གི་རེད། That's why coping mechanism is necessary for survival. ང་ཚོའི་དེའི་དོན་དག་ལ། I'm sorry, ངས་ཅིག་interrupt བྱོས། ཁ་སང་ང་ལ་ད་phone མང་པོ་སླེབས་ཀྱི་འདུག་བ། འདི་ནང་ནས་མི་གཅིག་གིས་ག་རེ་ལབ་སོང་ལབ་ན། སྤྱི་ཚོགས་རྙོག་དྲ་འདྲ་འདུག་རོ། ང་མགོ་ན་གི་འདུག་རོ། ད་མཚམས་མཚམས་ག་ཅིག་ལབ་ན་འདྲ་མ་ཐོན་རོ་ལས་རྒྱ་གར་གྱི་ཚོང་ཁང་དེ་འདྲ་མི་འདུག་ལམ་ཁ་ལ་ཇ་བཙོང་ས་ནས་འོ་དེ་འདྲ་འགྲོ་ཇ་ཅིག་བཏུང་ར་ཁྱི་ད་ཅི་རེད་ཤག་ཏིས་ཁོང་ཚོ་ཉིན་མོ་སྐད་ཆ་ཆོ་མེད་ཀྱི་འགྲོ་ཤེས་ར་བསྡད་དེ་ཡོད་ལབ་ཤག That is a coping mechanism, right? Yes, yes. ཨ་ནི་ང་ཚོ་ང་འགྲོ་ཡིན་ན་སྔོན་མ་ང་པ་ད་ཁ་ལོག་རེད་པས་སེམས་པ་ན་ག་རེ་བྱེད་དུས་ག་ལ་ང་སེམས་པ་ལ་ཤོ་པིང་འགྲོ་གི་ཡོད་བསམ་གྱི་ཡོད་ར། ཤོ་པིང་འགྲོ་དུས་ག་ལ་བེག་གཉིས་གསུམ་ཤོ་པིང་རྒྱག་ཚད་འཁྱེར་ཡོང་གི་ཡོད། ག་དུས་ཡིན་ནའི་ཀུ་ལི་ནང་བཞིན་མེད་དོ་པོ་བཀྱག་ནས་འཁྱེར་ཡོང་ཡ་ཅིག་ཡ་ནང་ལ། གོན་ནི་ཅི་ཡང་གོན་གྱི་མེད། ད་ངའི་ནང་ད་འདི་ཅ་ལག་བོར་ཅ་ལག་ཁང་དེ་ཡོད་ར། གོན་ནི་གོན་གྱི་མེད། ང་ག་དུས་ཡིན་ནའི་ཐེབས་ཆག་འདྲ་ཅིག་གོན་བསྡད་ཀྱི་ཡོད་ར། ཨ་ནི་ང་རང་བསམ་གྱི་ཡོད། ང་ད་སྨྱོན་པ་རང་རེད་ཤག་དཀོན་མཆོག་གསུམ། ག་རེ་དུག་ལོག་ཨེ་ནས་མང་པོ་ཉོ་གི་ཡོད། ཧང་གོ་ཨེ་ནས་མང་པོ་ཉོ། གོན་མཁན་ནི་རག་གི་མི་འདུག་དུས་ཚོད་ནི་རག་གི་མི་འདུག་ར། ད་ང་ཀུ་ལི་ནང་བཞིན་མེད། རྟག་པར་རེ་ཞིག་དོ་པོ་འོར་བསྡད་མཁན་འདྲ་བོ་ཞིག་འདུག་འོ་ནས་དེ་རྟག་འདི་ག་རེ་ཟ། རྣམ་པ་འཛིན་མདོག་ཁ་པོ་བྱས་ནས་ཐོན་འགྲོ་དང་ཀྲག་ཀྲག་ཀྲག་ལ་འགྲོ་འགྲོ་དང་དེ་འདྲས་ཀྱི་དུས་ཚོད་ནི་རག་གི་མི་འདུག་དཀའ་ངལ་ནི་དེ་འདྲས་འདུག་ད་ད་ལྟ་ལ་འདི་གང་ལ་འདི་གང་ག་ངེད་ཀྱི་coping mechanism རེད་འདུག་བ། ཁ་ལ་ན་ང་རང་སྐྱིད་པོ་བཟོ་དགོས་ར། ད་ང་སྐྱིད་པོ་དེ་ག་རེ་བྱེད་འོ་ལ་ང་སྐྱིད་པོ་ཉོ་ག་འགྲོ་དགོས་ར། Yes. Yes. བུ་མོ་ཁ་ཤས་ཀྱིས་ཡ་ཨེ་འདྲ་ཡོད། ཉི་མ་ང་ལ་ད་ངའི་ཚ་མོ་ཆུང་བ་ཅིག་ཡོད། ཀུན་བཟང་ལབ་ནི། མོ་རང་སུད་སི་དེ་བ་ནས་ཕར་ཡོད། མོས་ལབ་ཀྱི་ར། ཨ་ཁྱོད་ག་རེ་བྱེད་དགོས་རེད་ཨ། ཁྱེད་རང་ཚོ་ད་ཕ་གི་ལ་ནིའུ་ཡོག་ལ་ཁྱེད་རང་ཚོ་ངོ་ཤེས་པ་ཐ་ར་ཐུ་ར་ཡོད་རེད་བ། མཚམས་མཚམས་hang out བྱེད་དུས་ཁྱེད་ཚོ་པར་མཐོང་ར་ང་དཔེ་སྐྱིད་ཉག་པོ་མཐོང་གི་འདུག་ང་ད་དེ་གཅིག་པུ་ཡིན། ག་རེ་བྱེད་དགོས་ན་བསམ་གྱི་འདུག་ས། ངས་ག་ལབ་ཡིན་ལབ་ན། ཀུན་བཟང་མིའུ་ཛིག་ལའུ་ཌི་བཏང་ལ་ཡོད། ཁྱེད་རང་གི་ནང་ལ་སོ་སོ་རུམ་ལ་ཡོད་ཀྱི་མིའུ་ཛིག་ཆེ་ད་ཞིག་བཏང་ར། སྐྲ་དེ་ཚོ་མར་སྣུམ་ག་ས་སྐྲ་དེ་ཚོ་ཕར་བཤད་དགོས་དོ་ཚུར་བཤད་དགོས་དོ་ཀརལ་བྱེད་དགོས་དོ། ཨ་ནི་དུག་ལོག་སྙིང་རྗེ་པོ་སྙིང་རྗེ་པོ་བཤད་དགོས་ད། ཨ་ནི་dance too tough སོ་སོ་སོ་སྐྱིད་པོ་བཟོས་ལ་ཡོད། ད་འདི་མ་གཏོགས་བྱས་མེད་ལེ། ཨ་ནི་དཔེ་སྐྱིད་པོ་ཡོད་རེད་ལ་ཡོད། ད་འདི་ཚོ་ཚང་མ་coping mechanism རེད། Just to survive. So ངས་ཨེག་ཛམ་པལ་གཅིག་པོ་སྤྲད་པ་ཡིན། Please continue. དཔེ་ཡག་པོ་ཨེག་ཛམ་པལ་དཔེ་སྙིང་རྗེ་པོ། ཨ་ནི་ཨེག་ཛམ་པལ་གཅིག་རང་གཅིག་ནས་བསྡུ་བ་ཆ་བཞག་ནས་ཁྱེད་རང་ལེན་གི་ད་ཤོ་པིང་འདི་ཤོ་པིང་འདི་ད་འདི་ང་ཚོ་བོད་པ་གཅིག་པོ་མ་རེད་ཨ། ད་དངུལ་ཡོད་པ་ཆ་བཞག་ན་ཤོ་པིང་འགྲོ་ར། ད་འོ་འདི་ཨ་རི་ལུང་པ་གང་ས་འོ་འདི་བྱེད་ཀྱི་ཡོད། ཨིན་ཇི་མི་ཡིན་ནའི་རེད། ད་ཨ་རི་ལ་སླེབས་པ་ཆ་བཞག་ན། Bigger is better ལབ་ཅོ། ག་ཚོད་ཆེ་ཡོད་དང་ཧ་ར་ཆེ། ཚང་མ་ཡོད་ན་སྐྱིད་པ་ཡོད་རེད་ལབ། ཡིན་ང་གཉིས་ཅང་ཨ་རི་ལུང་པ་ལ་བསྡད་ཡོད་རེད། ལུང་པ་དེ་ལ་ལྟ་ད་ག་ཚོད་ཕྱུག་པ་ཡོད་ན་སེམས་སྐྱོ་བ་འདུག་ཨ། Loneliness ལབ་དེ་ག་འདྲས་སྦྱིན་པ་མ་བཏང་ནས་ག་ཚོད་བི་ལི་ཡོན་མི་ག་ཚོད་ག་ཚོད་ཡོད་པ་བྱས་ནས་འཇུས་བསྡད་ཅོ། ཧོ་ཌིང་བྱས་ནས་ཆག་ཅིང་བསྡད་འདུག་ཨ། ཨ་ནི་ང་ཚོ་ཡིན་པ་ཆ་བཞག་ན་ད་ཤོ་པིང་བྱེད། ཤོ་པིང་བྱས་ནས་གོན་ནི་ཐུབ་ཀྱི་ཡོད་མ་རེད། ད་ཚང་མ་དུག་ལོག་ད་དུག་ལོག་དེ་ཚོ་ཚང་མ་ག་ནས་བཟོས་ཡོད། Made in China ལབ་ཡོད་ར། And we are contributing. བོད་རང་བཙན་ལབ་ནས་བོད་རང་བཙན་བོད་རང་བཙན་བོད་རང་བཙན་ལབ། ཅ་ལག་ཚང་མ་Made in China བྱས། ད་འདི་ལ་double standard hypocrisy ཡོད་ར། འདི་ང་ཚོའི་གི་ནི་བྷི་རིཇ་བྱེད་ཐུབ་ཡོད་མ་རེད། དེ་བྱེད་མེད་ན་ག་བ་འགྲོ་འགྲོ་ས། Again, it goes in the shadow, in the unconscious, and it comes out in different form ར། གཅིག་འོ་འདི་བྱས། ཨ་ནི་གཉིས་པ་འདི་ག་རེ་ལབ་ན། ད་དུག་ལོག་འདི་གི་མ་ཊི་རི་ཡལ་འདི་ཚོ་ག་ནས་བཟོས་རྒྱུ། ག་ནས་སླེབས་རྒྱུ། ས་ཆུ་མེ་རླུང་། ས་ཆུ་མེ་རླུང་གཏོར་བཤིག་བཏང་ནས་ཨ་ནི་དུག་ལོག་འདི་འདྲས་བཟོས་ཡོད། གཞན་པ་དུག་ལོག་གཅིག་རང་ལ་རྒྱ་མིའི་དུག་ལོག་དེ་དཔེ་མཁས་པོ་རེད། ད་མཁས་པོ་ཡོད་དགོས་ཡ་ཡོང་སྲིད་ཁོ་ར་ཡོད་མ་རེད། དངོས་གནས་ཀྱི་འདི་བྱས་ཡོད་ན་དེ་ཅ་ལག་འདི་གི་སོ་སོའི་གི་ཝེ་ལུ་དེ་ལྟ་བ་ཆ་བཞག་ན་གོང་ཡ་ཡོད་ཆེན་པོ་ཡོད་རེད། ཡིན་ནའི་ཁོང་ཚོས་ཀྱི་ནི་ས་ཆ་ནི་རྐུ་མ་རྐུ་རྒྱུ་ར། དེ་ལ་ནི་ཁྲལ་རྒྱག་པ་སྐད་ཡོད་མ་རེད། འདི་ལས་སླ་པོ་བྱས། ཨ་ནི་མི་ནི་བཙན་གནོན་བྱེད་རྒྱུ་ར། ལེ་བར་གྱི་གླ་ཆ་ནི་ཡག་པོ་ཞིག་ནི་སྤྲད་དགོས་ཡོད་མ་རེད། ཕེག་ཊི་རི་སུ་ཝེཊ་ཤོབ་ཕེག་ཊི་རི་ལ་བཏང་གི་ཡོད་ར། ཨ་ནི་དེ་འདྲས་བཏང་ནས་ཅིག་འགོ་འཛིན་ནས་བཏང་། ཨ་ནི་འོ་དེ་རྒྱུ་མཚན་ག་རེ། བཙན་གནོན་བྱས་ལ།